རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་གསལ། གནས་ཚུལ་ཤེས་རྟོགས་བྱུང་མཁན་གྱིས་བརྗོད་དོན་ལ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ལགས་རིང་མིན་སྤྱི་ཟླ་8པའི་ནང་དུ་ཐའེ་ཝན་ནང་དུ་ཕེབས་འཆར་ཡོད་པ་མ་ཟད། ལྕམ་ནན་སི་ཕེ་ལོ་སི་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་དེ་ཧིན་རྡུ་ནི་ཤི་ཡ་དང་ཉི་ཧོང་། མ་ལེ་ཤི་ཡ། སིང་ག་ཕོར་བཅས་རྒྱལ་ཁབ་ཁག་ནང་དུ་འཚམས་གཟིགས་ཕེབས་རྒྱུ་རེད་འདུག་ཡིན་ནའི་ད་ལྟ་བར་དུ་ལྕམ་ནན་སི་ཕེ་ལོ་སི་ལགས་ཀྱི་གཞུང་ལས་ཁང་དང་ཨ་རིའི་སྲིད་གཞུང་གིས་དེའི་སྐོར་ལ་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། ལྕམ་ནན་སི་ཕེ་ལོ་སི་ལགས་ལ་དེ་སྔོན་ཏོག་དབྱིབས་ནད་དུག་གི་ནད་རྟགས་ཐོན་ཡོད་པའི་རྐྱེན་ལས། མ་གཞི་སྤྱི་ཟླ་4པའི་ནང་དུ་ཐའེ་ཝན་ལ་འཚམས་གཟིགས་ཕེབས་རྒྱུ་ཡི་འཆར་གཞི་དེ་ཕར་འགྱངས་བྱེད་དགོས་འཁེལ་ཡོད་པ་དང་། སྐབས་དེར་འཆར་གཞི་དེ་ལ་རྒྱ་ནག་ཕྱོགས་ནས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། བའི་ཏེན་འཛིན་སྐྱོང་ངོས་ནས་ཐའེ་ཝན་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་གསལ་པོ་བསྟན་ཡོད་པ་མ་ཟད། ནམ་རྒྱུན་རྒྱ་ནག་སྲིད་གཞུང་ལ་སྐྱོན་བརྗོད་བྱེད་མཁན་ལྕམ་ནན་སི་ཕེ་ལོ་སི་ལགས་ནས་ད་ལོའི་སྤྱི་ཟླ་དང་པོའི་ནང་དུ་ཐའེ་ཝན་སྲིད་འཛིན་གཞོན་པ་དང་བརྙན་ལམ་བརྒྱུད་ནས་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་མཁན་གྱིས་བརྗོད་དོན་ལ། ད་ལན་ལྕམ་ནན་སི་ཕེ་ལོ་སི་ལགས་ཐའེ་ཝན་དུ་ཕེབས་རྒྱུའི་སྐོར་ལ་ཕོ་བྲང་དཀར་པོ་ཡིས་བློ་འཚབ་ཡོང་གི་ཡོད་པ་དང་། ད་ལྟ་ཨ་རིའི་སྲིད་གཞུང་ནང་དུ་འཆར་གཞི་དེའི་སྐོར་ལ་ལངས་ཕྱོགས་ཐ་དད་ཆགས་ཡོད་ཅིང་། ཨ་རིའི་དཔོན་རིགས་འགའ་ཤས་ཀྱིས་ད་ལོའི་སྤྱི་ཟླ་4པའི་ནང་དུ་ལྕམ་ནན་སི་ཕེ་ལོ་སི་ལགས་ཐའེ་ཝན་དུ་འཚམས་གཟིགས་ཕེབས་པ་ཡིན་ན། སྐབས་དེར་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱེད་འགོ་ཚུགས་དུས་ལ་འཁེལ་ཡོད་པས། དུས་ཚོད་དེ་ཏག་ཏག་ཡིན་པ་རེད་ཅེས་བརྗོད་འདུག་ཡང་ཟླ་བ་འདིའི་ནང་དུ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སི་ཀོ་ཊི་ཐའེ་ཝན་ནང་དུ་ཕེབས་དུས། རྒྱ་ནག་གིས་དེ་ལ་རྒོལ་ལན་ཚུལ་དུ་ཐའེ་ཝན་མཚོ་ཁུལ་དུ་འཐབ་གྲུ་མངགས་གཏོང་བྱས་ཡོད་པ་རེད། ཡང་ད་ལན་ལྕམ་ནན་སི་ཕེ་ལོ་སི་ལགས་ཐའེ་ཝན་དུ་ཕེབས་རྒྱུ་ཡི་གནས་ཚུལ་དེ་ཡང་། རྒྱ་ནག་གིས་ཨ་རི་ཡིས་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་1་ས་ཡ་8ཀྱི་རིན་གོང་གནས་པའི་གོ་ལག་འཚོང་རྒྱུ་ཡི་ཐག་གཅོད་དེ་ཕྱིར་འཐེན་བྱེད་དགོས་པའི་རེ་འབོད་བྱས་ཚར་མ་ཐག་བྱུང་ཡོད་པ་ཞིག་རེད། ཐའེ་ཝན་སྲིད་འཛིན་ལས་ཁུངས་ཀྱིས་སྤེལ་བའི་གསལ་བསྒྲགས་ཡི་གེ་ནང་དུ་འཁོད་གསལ། གོ་ལག་འཚོང་བའི་གྲོས་གཞི་དེ་ལ་རེས་གཟའ་པ་སངས་ཉིན་ལ་ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱི་བཀའ་འཁྲོལ་ཐོབ་ཡོད་པ་དང་། དེ་ནས་གྲོས་གཞི་དེ་གྲོས་ཚོགས་ནང་དུ་ཆོག་མཆན་ཐོབ་པ་ཡིན་ན། དེ་ནི་ད་ལོའི་ནང་ཚུད་དུ་བའི་ཏེན་འཛིན་སྐྱོང་གིས་ཐའེ་ཝན་ལ་གོ་ལག་འཚོང་བ་ཐེངས་བཞི་པ་དེ་ཆགས་ཡོད་ཅེས། ཨ་རིའི་སྲིད་གཞུང་གིས་ནམ་རྒྱུན་ཐའེ་ཝན་ལ་རྒྱལ་སྲུང་དང་བདེ་འཇགས་ཐད་མུ་མཐུད་ནས་དོ་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་ཞུས་འདུག་ཡང་རྒྱ་ནག་ཕྱོགས་ནས་ད་ལན་ལྕམ་ནན་སི་ཕེ་ལོ་སི་ལགས་ཐའེ་ཝན་དུ་ཕེབས་རྒྱུའི་སྐོར་ལ་ཁོང་ཁྲོ་ཆེན་པོ་ལངས་ཏེ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས། 佩洛西众议长访台。 ཨ་རི་དང་ཐའེ་ཝན་གཉིས་ཀྱི་དཔོན་རིགས་ཚོས་རྣམ་པ་གང་རུང་གི་ཐོག་ནས་འབྲེལ་བ་བྱ་རྒྱུར་རྒྱ་ནག་ཕྱོགས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། ལྕམ་ནན་སི་ཕེ་ལོ་སི་ཐའེ་ཝན་དུ་ཕེབས་རྒྱུ་དེ་ནི་རྒྱ་ནག་གཅིག་གི་རྩ་དོན་དང་དེ་བཞིན་ཨ་རྒྱ་གཉིས་ཀྱི་མཉམ་འབྲེལ་གསལ་བསྒྲགས་ཀྱི་འབྲུ་དོན་ཁག་དང་རྒྱབ་འགལ་རེད། དེས་རྒྱ་ནག་གི་བདག་དབང་ལ་གནོད་སྐྱོན་ཐེབས་ཀྱི་ཡོད་པ་མ་ཟད། ཨ་རྒྱ་གཉིས་ཀྱི་ཆབ་སྲིད་ཀྱི་འབྲེལ་བ་ལ་ཡང་ཤུགས་རྐྱེན་ངན་པ་ཐེབས་རྒྱུ་དང་། ལྷག་པར་དུ་ཐའེ་ཝན་རང་བཙན་ཚོགས་པ་ལ་བརྡ་ལན་ནོར་འཁྲུལ་ཅིག་བཏང་བ་རེད་ཅེས་སྐྱོན་བརྗོད་དྲག་པོ་བྱས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།